ལགས་སོ། ད་འཛམ་གླིང་ཡུལ་གྲུ་གང་དུ་བཞུགས་ཡོད་པའི་གི་ནས་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ནས་ད་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ནས། དེ་དང་མཚུངས་པའི་གི་ད་ད་ལྟ་ང་ཚོ་བོད་རང་བཙན་བློ་དགའ་ལགས་ཀྱིས་ནས་ད་ཅི། སོ་སོ་གི་རང་སྲོག་ལོངས་སྤྱོད་དུ་བཅས་པ་ཚང་མ་བློས་བཏང་པའི་གི་ང་ཚོ་བོད་རྒྱལ་ཁབ་དང་མི་རིགས་རྩ་དོན་གྱི་ཆེད་དུ་ལ་ཡ་དེ་ལུས་སྲོག་ལོངས་སྤྱོད་དུ་བཅས་པ་བློས་བཏང་པ་ལ་བརྟེན་ནས། ང་ཚོ་ད་ང་ཚོ་གཞིས་ལུས་རྒྱ་ཆེ་བོད་ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ཁག་གིས་སྡུག་དཀའ་ལས་མང་པོ་བརྒྱབ་པ་ཙམ་མ་ཟད། ཨ་རི་ནིའུ་ཡོག་དང་ནིའུ་ཇར་སི་གི་དངོས་གནས་དྲང་གནས་ཀྱི་གཞོན་ནུ་ཚོགས་པ་བརྩིས་པའི་གི་ད་ཚོགས་པ། སྡེ་ཚན་མང་པོ་གཅིག་གི་ཐོག་ནས་སྡུག་དཀའ་ལས་མང་པོ་རྒྱག་གི་འདུག་ད་རྒྱབ་པ་ལ་དེ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རིང་ངས་ད་ལྟ་འདི་ནས་མ་ད་བཀའ་མོལ་ཚིག་ཁ་ཤས་ཞུ་དགོས་དྲན་སོང་། ཡང་རོགས་པ་ཁ་ཤས་ཅིག་གིས་ད་གྲོགས་པོ་ཁ་ཤས་ཅིག་གིས་དེ་ག་ཚོད་ཅག་ཅག་ཅིག་བྱས་ཏེ་ཅིག་སྐོར་ལ་འདོད་པ་བཏང་འདུག་གི་འདུག་ངས་སྐད་ཆ་འདི་ག་རེ་རེད་ཟེར་ན། ད་རིང་ཉེ་ཆར་སྔོན་ལ་བྱུང་བའི་གི་ད་ནི་ང་ཚོ་བལ་ཡུལ་གྱི་གནས་སྟངས་ཀྱི་ཐོག་ལ་ད་ཆུ་ལོག་འདི་གི་རྐྱེན་བྱས་ནས་ནི་གནས་སྟངས་འདི་སླེབས་པའི་གི་བརྒྱུད་རིམ་ཅིག་གི་ཐོག་ལ་མར་ཞུ་དགོས་བསམ་དྲན་སོང་ད་རོ། ད་ལྟ་ད་ཅི། ད་ང་ཚོ་ཁུངས་དང་ལུང་དང་རིགས་པ་སྒྲུབ་བྱེད་རྒྱུ་མཚན་ཡང་དག་པ་མེད་པའི་ཐོག་ནས་སྐད་ཆ་འདྲ་མིན་སྣ་ཚོགས་ཤིག་བཤད་པ་ཡིན་ན། ད་ཉི་མ་དང་པོ་ནས་གནས་ཚུལ་བྱུང་བ་དེ་ག་རང་སྤྱི་ཚོགས་ཀྱི་གནས་སྟངས་དང་གནས་བབ་ག་རེ་ཞིག་གི་ཐོག་ལ་ཡང་བརྒྱུད་རིམ་ཅི་རིགས་ཀྱི་ཐོག་ནས་གསལ་པོ་ཅིག་མ་ཤེས་པ་དང་གསལ་པོ་ཅིག་མ་རྟོགས་པའི་ངང་ནས་སྐད་ཆ་དེ་བཤད་པ་ཡིན་ན་ཡང་ཡག་པོ་རྩ་བ་ནས་མི་འདུག་ད་ལྟ་ང་ཚོ་བོད་པ་གི་གསར་འགོད་པ་མང་པོ་ཅིག་སྐད་ཆ་ཆ་ལ་ཆོ་ལོ་མང་པོ་ཞིག་བཤད་འདུག་ད། ད་འདི་ཡི་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་ནས་ད་རྣམ་པ་ཚོ་ལ་ངས་མ་སྐད་ཆ་ཅིག་བཤད་དགོས་ཟེར་ན། རིམ་པ། ད་ང་ཚོ་ཆུ་ལོག་བྱུང་བའི་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་རིམ་པ་བཞི་གི་ཐོག་ནས་མ་བཤད་ཞུ་དགོས་ཟེར་འདྲ་སོང་། ད་རིམ་པ་དང་པོ་འདི་རེད་ད། རྣམ་པ་ཚོ་ཡག་པོ་ཅིག་གཟིགས་དང་དེ། ད་འདི་འདྲ་ཅིག་བྱུང་རེད་ཟེར་ཞུ་དགོས་རེད་ད། ད་འདི་འདྲའི་གི་ཐོག་ནས་བྱུང་ཡག་གི་ཐོག་ནས་ད་ང་ཚོ་གནས་སྟངས་དེ་ག་འདྲ་བྱུང་རེད་ཟེར་གི་ཐོག་ནས་ད་མ་ཚོ་ཞུ་དགོས་དྲན་སོང་དུ་རོ། ད་ད་ལྟ་ང་ཚོ་ད་ཆུ་ལོག་དེ་འདྲའི་ཅིག་གི་ཐོག་ནས་ད་ཅི་བལ་ཡུལ་ནང་ལོགས་ལ་ཆ་བཞག་པ་ཡིན་ན་མི་མང་ད་མང་པོ་ཅིག་ལ་དཀའ་ངལ་ཚད་ལས་བརྒལ་བ་འཕྲད་པ་ཙམ་མ་ཟད། ང་ཚོ་བོད་པ་ད་དཀའ་ངལ་མང་པོ་འཕྲད་ཡོད་རེད། ལྷག་པར་དུ་ཡང་ད་ཅི་རྒྱ་ལ་དཀའ་ངལ་མང་པོ་ཅིག་འཕྲད་ཡོད་པ་ད་ཚང་མ་ག་མཁྱེན་གསལ་རེད་རོ། ད་དེ་འདྲ་ཅིག་གི་ཐོག་ནས་ངས་སྐད་ཆ་དང་པོ་དེ་ག་རེ་ཞུ་དགོས་ཟེར་དུ་ལབ་པ་ཡིན་ན། ད་ལྟ་ང་ཚོ་ད་ཅི་འཛམ་བུ་གླིང་གི་གསར་འགྱུར་བཤད་མཁན་མང་པོ་ཅིག་གི་ཐོག་ལ་གནས་སྟངས་ཀྱི་ཐོག་ལ་གནས་བབ་ཀྱི་ཐོག་ལ་ད་འདྲ་མིན་སྣ་ཚོགས་ཞུ་དགོས་རེད། ད་དེ་རིང་ད་ད་ལྟ་ང་ཚོ་ཅིག་ཞུ་ཡག་གི་གཞི་རྩ་དེ་ག་རེ། ཆུ་ལོག་དེ་བྱུང་ས་བྱུང་ཁུངས་གང་ནས་རེད། བྱུང་སྟངས་ག་འདྲ་ཅིག་གི་ཐོག་ནས་བརྟེན་ནས་བྱུང་བ་རེད། དེ་འདྲ་བྱུང་བའི་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་ནས་དཀའ་ངལ་འདི་འདྲ་འཕྲད་པའི་གི་བརྒྱུད་རིམ་ཅིག་གི་ཐོག་ནས་ད་མ་ཞུ་དགོས་བསམ་ཚར་རེད་ཟེར་རོ། ད་ད་ལྟ་ང་ཚོ་གསར་འགོད་པ་དང་པོ་འདི་གི་ད་ང་ཚོ་གསར་འགོད་པ་ཅིག་ད་དང་པོ་གཉིས་པ་གསུམ་པ་ཡིན། ད་ད་ང་དང་པོ་འདི་གི་ད་ཞུ་སྟངས་ཅི་ཡོད་རེད་ད། ད་དང་པོ་འདི་གི་ཞུ་ཡག་གི་ཐོག་ལ་ག་རེ་ཟེར་ན། རྒྱ་གུང་ཁྲན་ཏང་གིས་ག་རེ་ཟེར་ན། ད་ཉི་མ་གཉིས་གསུམ་སྔོན་ལ་ཡ་དེ། བལ་ཡུལ་ལ་མ་དེ་ཆུ་ལོག་དེ་འདྲ་ཅིག་བལ་ཡུལ་གྱི་ལུང་པ་དེ་འདྲ་ཅིག་ནས་མ་ཆུ་ལོག་དེ་འདྲ་ཅིག་སླེབས་ཡག་གི་ཉེན་ཁ་ཆེན་མོ་ཅིག་འདུག་ཟེར་ཡག་གི་ཐོག་ནས་ད་རྒྱ་ཁོ་རང་ཚོ་གིས་ད་ཅིག་བརྡ་ལན་འདྲ་པོ་ཅིག་སྤྲད་ཡོད་ཟེར་གོ་རེད་ད། ད་སྤྲད་ཡོད་ཀྱང་རུང་མེད་ཀྱང་རུང་ང་ཚོ་གི་བཤད་སྟངས་གཅིག་རེད། ད་གཉིས་པ་དེ་ག་རེ་རེད་ཟེར་ཏེ་ལབ་པ་ན། ད་ས་ད་ཆུ་དེ་ཆུ་ལོག་དེ་བྱུང་བའི་བརྒྱུད་རིམ་ཅིག་ཡོད་རེད་ད། ག་རེ་ཟེར་ན་ད་ལྟ་ཆུ་འདི་གི་བྱུང་ས་གི་ད་ལྟ་གངས་རི་ཅིག་འདུག་ད་གངས་རི་འདི་གི་ག་དུས་དེ་མར་ནོན་བྱས། གངས་ཀྱི་ཆར་པ་ཅིག་ཡོད་རེད། ཆར་པ་དེ་དེ་འདྲའི་འདྲ་པོ་ཅིག་སླེབས་བྱས། འོག་ལ་ཡ་དེ་ནི་ང་ཚོ་ད་འབྲིང་འདྲ་པོ་འདུག་ད་འབྲིང་ཆེན་མོ་ཅིག་འདུག་ད་ཆུ་གི་འབྲིང་། ད་དེ་འདྲ་ཅིག་གི་ཐོག་ནས་ད་འདི་གི་ག་དུས་དེ་མར་ནོན་བྱས། རི་དེ་མར་འདི་ག་དུས་ཤུགས་ཆེན་མོ་ནོན་པ་ཡིན་ན། ཤུགས་ཆེན་མོ་ཅིག་ནོན་པ་ཡིན་ན་འདི་གི་མར་ཆུ་དེ་འབྲིང་འདིར་རྒྱག་འབྲིང་འདི་མར་གཏོར་ཡག་གི་ཉེན་ཁ་ཆེན་མོ་འདུག་བསམ་དྲན་ནས། ཕྱོགས་གཅིག་ལ་ག་རེ་ཟེར། རྒྱ་གིས་ང་ཚོ་ད་ཧེ་ལི་ཀོབ་ཊར་གི་ནང་ལོགས་ལ་ནི་འབོམ་འཁྱེར་བྱས། འབོམ་ཆུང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 ་དེ་འདྲ་གཡུག་བྱས་མར་གཏོར་ཡག་གི་དེ་འདྲ་ཅིག་མར་གཏོར་ནས་ཆུ་དེ་མར་གློད་ཡག་གི་འཆར་གཞི་དེ་འདྲ་བཏིང་རེད་ཟེར་གི་བཤད་སྟངས་གཅིག་རེད་ད། ད་རྣམ་པ་ཚོས་མ་ཕྱིན་པ་བྱ། དེ་འདྲ་ཅིག་གཏོར་བའི་རྒྱུ་རྐྱེན་འདི་འདྲ་ཅིག་གི་ཐོག་ནས། ཨ་ནི་ཆུ་དེ་ད་ག་དུས་ཟེར་ན་ས་གང་ཅི་མིན་ཅི་ཤུགས་ཆེན་མོ་ཅིག་མར་སླེབས་ནས། མ་གི་འབྲིང་ལ་རྒྱག་འབྲིང་དེ་ཨ་ནི་ཁ་བཞག་བྱས་དེ་འདྲ་ཅིག་གི་ཐོག་ནས་ཆུ་ལོག་དེ་སླེབས་རེད་ཟེར་བཤད་སྟངས་གཅིག་ཡོད་རེད་ད། ད་བཤད་སྟངས་གཉིས་པ་དེ་ག་རེ་རེད་ཟེར་ཏེ་ལབ་པ་ན། ད་ལྟ་ང་ཚོ་ད་ནེ་པ་ལི་གི་ད་ལྟ་ང་ཨ་རི་དང་ནེ་པ་ལི་གཉིས་བར་ལ་གན་རྒྱ་ཡོད་རེད། གན་རྒྱ་དེ་NCC་ཟེར་གི་ཐོག་ལ་གན་རྒྱ་ཡོད་རེད། གན་རྒྱ་འདི་འདྲའི་གཅིག་གི་ཐོག་ནས་ད་གན་རྒྱ་དེ་བཞག་ཚར་རེད། དེ་ཡིན་ན་ཡང་གན་རྒྱ་འདི་གི་ཐོག་ནས་ཡོང་རྒྱུ་འོ་ལ་དེ། ད་ལོ་མུ་སི་ཏང་འདི་ལ་ཁོ་རང་ཚོ་གི་ད་ཅིག་ག་རེ་ཟེར་དགོས་རེད་ད། ཅ་ལག་མང་པོ་ཅིག་ད་ཁོ་རང་ཚོ་གི་ཅིག་ལས་ཀ་བྱེད་བཅུག་ཡ་དང་ཅིག་བྱེད་རྒྱུ་རྣམ་གཞག་ག་རེ་གི་ཐོག་ལ་བྱེད་བཅུག་ཡ་གི་ཐོག་ལ་གན་རྒྱ་བཞག་ཡ་དེ་འགྲོ་བ་ལ་བརྟེན་ནས། ཨ་ནི་རྒྱ་གི་ཆེད་མངགས་དེ་བྱས་ནས་ནི། ཡ་གི་གངས་རི་དེ་གཏོར་ནས་གངས་རི་གི་ཐོག་ནས་མར་དེ་ཨ་ནི་ཅིག་གངས་དེ་མར་ཤུགས་ཆེན་པོ་ཅིག་མར་སླེབས་པ་ལ་བརྟེན་ནས་ཨ་ནི་ཅིག་འོག་ལ་འབྲིང་དེ་ཐོར། འབྲིང་ནས་ཐོར་ནས་ཆུ་ལོག་དེ་སླེབས་རེད་ཟེར། བཤད་སྟངས་གཉིས་པ་དེ་རེད། ད་གསུམ་པ་ཆགས་སོང་ཨ། ད་གསར་འགོད་པ་གསུམ་པ་དེ་ག་རེ་བཤད་རེད་ཟེར་དེ་ལབ་པ་ཡིན་ན། ད་ང་ཚོ་ད་ལྟ་ང་ཚོ་བོད་པའི་གི་ད་ནི་གསར་འགོད་པ་དང་ཅིག་ཨ་ནི་ཅིག་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་གི་ཐོག་ནས་གསར་འགོད་བཤད་སྟངས་ཀྱི་ཐོག་ལ་ཆ་བཞག་ད་རྒྱ་གུང་ཁྲན་བཙན་པོའི་གི་ཁོ་རང་ཚོ་བཤད་སྟངས་ཀྱི་ཐོག་ལ་འཛམ་གླིང་གི་ཁོར་ཡུག་གི་ཐོག་ནས་ཆར་པ་དེ་ཤུགས་ཆེན་པོ་ཆགས་རྗེས་ཆར་པ་དེ་ད་ལྟ་ན་ཐོབ་རྒྱག་སྒོ་རྒྱག་མར་ཞུ་ནས་ཨ་ནི་མ་གི་འབྲིང་ལ་རྒྱབ། འབྲིང་དེ་ཐོར་ནས་དེ་འདྲ་ཅིག་གི་ཐོག་ནས་ཆུ་ལོག་དེ་སླེབས་རེད། ད་ཁ་ཤས་ཀྱིས་འབྲིང་ཡོད་རེད་ལབ་ཀྱི་ཡོད་རེད། ཁ་ཤས་འབྲིང་མེད་རེད་ལབ་ཀྱི་ཡོད་རེད་ད། དེ་འདྲ་གཅིག་གི་ཐོག་ནས་ལུང་པ་འདི་གི་ཆུ་གི་དེད་དེ་དེ་འདྲ་གཅིག་གི་ཐོག་ལ་གནས་སྤོ་དེ་གནས་སྟངས་དེ་འདྲ་ཅིག་སླེབས་རེད་ཟེར་གྱི་ཡོད་རེད་ད། ད་འདི་འདྲ་ཅིག་ཡིན་དུས་ད་ཆུ་སླེབས་པའི་བརྒྱུད་རིམ་འདི་འདྲ་གཅིག་གི་ཐོག་ལ་ད་ས་གནས་འདི་འདྲ་ཅིག་ས་ཆ་ལུང་པ་འདི་འདྲ་ཅིག་ནས་མར་ཆུ་སླེབས་པའི་བརྒྱུད་རིམ་འདི་སྙན་ཞུ་ཚར་ཡིན་ད། ད་གསུམ་པ་ཞུ་གི་ད། ད་ང་ཚོ་མི་ད་ཅིག་བལ་ཡུལ་དང་བོད་པ་དང་ཨ་ནི་རྒྱ་མི་དང་ད་མང་པོ་ཅིག་ལ་ཡ་གནོད་སྐྱོན་ཚབས་ཆེན་མང་པོ་ཞིག་བྱུང་ཀྱང་ལུང་པ་འདི་གི་ཐོག་ནས་ཆུ་གི་ཐོག་ནས་དཀའ་ངལ་འཕྲད་ཡ་གི་བརྒྱུད་རིམ་འདི་འདྲ་ཞིག་གི་ཐོག་ལ་གནོད་སྐྱོན་ཚབས་ཆེན་བྱུང་བ་རེད། ཡིན་ན་ཡང་ད་ལྟ་ང་ཚོ་དེ་ད་རང་སྐྱོང་ལྗོངས་ཀྱི་ཐོག་ནས་གསར་འགོད་བཤད་མཁན་ཅིག་འདུག་ད་བཤད་པའི་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་ནས་མི་གསུམ་མི་ཞིག་ཤི་ཡོད་མ་རེད་ལབ་པ་ད་ཚང་མ་མཁྱེན་གསལ་རེད་རོ། ད་ཕ་གི་ཆུ་སླེབས་ཡ་དེ་ཕ་གི་ཅིག་ག་རེ་ཟེར་དགོས་ད། འགྲམ་གྱི་ཕ་ཤུལ་འདི་ལ་ད་རྒྱ་མི་གི་ཁོ་རང་ཚོ་གི་ད་བོ་ཊ་འདི་འདྲ་ཅིག་ཁང་པ་འདི་འདྲ་འདུག་ཁང་པ་འདི་འདྲ་ཅིག་ཚུར་སླེབས་པའི་མ་སླེབས་ཀྱི་སྔོན་ལ་ཡ་ད་བོ་ཊའི་ནང་ལོགས་ཚུར་མི་ག་ཚོད་བྲོས་སླེབས་སོང་རོ། བྲོས་སླེབས་པའི་བརྒྱུད་རིམ་འདི་འདྲ་ཅིག་ད་ཆུ་དེ་ཁ་གཉིས་ཕྱོགས་གཉིས་ནས་སླེབས་སོང་ད། ཕྱོགས་གཉིས་ནས་སླེབས་པའི་སྐབས་སུ་འདི་ལ་མི་ག་ཚོད་ཅིག་བསྡད་ཡོད་མེད་ད་ཚང་མ་གི་མཁྱེན་གསལ་རེད་ད། ཡིན་ཡང་ཤི་ཡ་མི་གསུམ་མི་ཤི་མི་འདུག་ལབ་རེད་ད། མི་50་ཙམ་ཅིག་དང་100་ཙམ་ཅིག་ལྷག་ཤག་ད་བརླག་ཤག་ལབ་ནས་མ་གཏོགས་ཤི་མི་འདུག་ལབ་རེད་ད། ད་ཚང་མ་མཁྱེན་གསལ་རེད་བ། ད་དེ་ནས་མ་དེ་ད་བརྒྱུད་རིམ་གཅིག་གི་ཐོག་ལ་བཤད་དུས་ཁ་ཤས་ཕར་བུད་ཡོད་རེད། ཁ་ཤས་ཚུར་བུད་ཡོད་རེད་ལབ་རེད། ད་ཚུར་བུད་ཡག་གི་ཐོག་ལ་ཆ་བཞག་པ་ཆུ་ལོག་རྒྱག་ས་ཁོ་རང་གི་ནང་ལོགས་ལ་མི་ངོ་གཉིས་རེ་གཉིས་གྲངས་ཀ་ལ་བྱས་དེའི་ནང་ལོགས་ལ་མ་དེ་མ་ང་ཚོ་མ་སོང་ན་བྱ་ཐིག་ཚང་ནང་ལོགས་ལ་བྱ་ཁོག་ཅིག་བྱ་ཐིག་ཚང་ནང་རྡོ་ཞུ་དུས་དེ་བྱ་ཐིག་ཚང་མ་ཕྱི་ལོགས་ཐོན་དུས་ཚང་མ་འུར་ཐོན་བྱས་འོ་དེ་ནང་བཞིན་ཐོན་ནས་ཚང་མ་ཆུ་དེད་འགྲོ་སོང་ད། ཉུང་མཐའ་ལ་བྱས་པ་ནི་མི་100་200་སྲིད་ས་མ་རེད་བསམ་བསམ་གྱི་འདུག་ད་དེ་འདྲ་འདྲ་བ་ཅིག་རེད་ཤག་ད་རོ། ཡིན་ན་ཡང་མི་གསུམ་མི་ཤི་མི་འདུག་ལབ་རེད་ད། དེ་འདྲ་གནས་སྟངས་ཅིག་རེད། ད་ང་ཚོ་བོད་པ་གི་ཐོག་ལ་ད་བོད་པ་གི་ཐོག་ལ་དེ་པ་ལ་དངོས་གནས་རེད། ས་གནས་ས་ཕྱོགས་ཀྱི་ཐོག་ལ་ད་ང་ཚོ་དེ་གཞིས་ཆགས་ཆུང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 ་ཁ་ཤས་ཡོད་ས་རེད། དེ་འདྲ་ཅིག་གི་ཐོག་ལ་ད་ང་ཚོ་དེ་བཤད་བསྡད་དུས་མི་གཅིག་གཉིས་ལབ་དགོས་རེད་ད། ད་བོད་པའི་མི་རིགས་གཅིག་པ་ནི་མི་རིགས་དེ་ཚད་ལས་བརྒལ་བ་རེད། ད་མང་པོ་ཞེ་པོ་ཅིག་གྲོངས་བསྡད་རེད་ད། ལྷག་པར་དུ་ཡང་ལུང་པ་འདིའི་ནང་ལོགས་ལ་ཡ་ད་དངོས་གནས་རེད། ཨ་ནི་ཡུལ་སྐོར་སྤྲོ་འཆམ་པ། ད་རྒྱ་གར་ནང་ལོགས་ཡུལ་སྐོར་སྤྲོ་འཆམ་པ་སླེབས་མཁན་དང་ཨ་རི་དང་ཡུ་རོབ་དང་ད་དངོས་གནས་འཛམ་བུ་གླིང་ནང་ལོགས་ལ་ད་ན་ད་ཅི་རྒྱལ་ཁབ་མང་པོ་གཅིག་གི་ཐོག་ནས་ཡོད་ད། རྒྱ་དང་བོད་གཉིས་བར་རུ་ད་བལ་ཡུལ་དང་ད་བོད་གཉིས་བར་རུ་ལ་ཚུར་ཕར་འགྲོ་ས་གི་ལམ་ཁ་དེ་ནང་ལོགས་ཊུ་རི་སི་འགྲོ་ས་དང་དེ་པ་མང་པོ་གཅིག་གི་ཐོག་ནས་ད་མི་མང་པོ་གཅིག་ཚད་ལས་བརྒལ་བ་ཞིག་གྲོངས་ཡོད་པ་དེ་ད་མཁྱེན་གསལ་རེད་ད། ལུང་པ་པུ་ར་ཆུ་ཡི་སྐད་ཅིག་ཡར་བྲོས་སོང་ཐུབ་མཁན་ཅིག་ད་ཚང་མ་ག་ཁ་ཤས་དངོས་གནས་དྲང་གནས་ད་ང་ཚོ་གི་ཆ་བཞག་པ་ན་བལ་ཡུལ་འདྲ་པོ་ཆ་བཞག་པ་ན་ད་བལ་ཡུལ་གི་ས་མཚམས་ལ་བ་དེ་དེ་ནས་དམག་མི་ག་ཚོད་ཡོད་རེད། ལས་བྱེད་ག་ཚོད་པ་ཡོད་རེད། དེ་ཚོ་ཚང་མ་ཞོགས་ཀས་ལ་ཁ་ཤས་ཀྱིས་ཉལ་ཡོད་རེད། ཁ་ཤས་ལངས་ཡོད་རེད། དེ་འདྲ་དེ་རེད། ཕ་གི་རྒྱ་མི་གི་བོ་ཊའི་ནང་ལོགས་ལ་གུང་རང་ནང་ལོགས་ལ་གང་ཐོག་ཁ་འོག་ལ་དེ་དེ་ནས་མི་ག་ཚོད་ཡོད་མེད་ད་ང་ཚོ་རྒྱ་སྲིད་རྒྱ་དུག་པ་གི་ཕོངས་སུ་གྱུར། ཁོ་རང་ཚོ་གི་མི་ག་ཚོད་ཡོད་མེད་ཚང་མ་མཁྱེན་གསལ་རེད་ད། ད་འདི་ནང་ལ་ས་འདི་གི་དེ་འདྲ་ཅིག་ཆུ་དེ་དེད་པ་ལ་བརྟེན་ནས་ལུང་པ་པུ་ར་ཆུ་ཡིས་ཁྱེར་བྱས་དངོས་གནས་རྟ་ལོང་འདི་ལོང་མེད་པ་ཆགས་བསྡད་རེད་ད། དེ་འདྲ་གཅིག་གི་ཐོག་ནས་མ་འོག་ལ་མ་དེ་ད་ང་ཚོ་བཤད་པ་ཡིན་ན། ད་ད་ལྟ་ང་ཚོ་བལ་ཡུལ་ནང་ལོགས་ཆ་བཞག་པ་ཡིན་ན་ད་ལྟ་དངོས་གནས་རེད། མི་200་300་ཅིག་400་ཅིག་གིས་ཤི་གི་རེད། ཡིན་ན་སློབ་གྲྭ་གཅིག་གི་ཐོག་ནས་ཆ་བཞག་པ་སློབ་གྲྭ་དེ་དངོས་གནས་རེད་ཆེན་མོ་ཞིག་རེད། ད་དེ་ནི་ད་དེ་ནི་མ་དེ་ས་ཆ་མང་པོ་གཅིག་གི་ཐོག་ནས་དེ་འདྲ་གཅིག་གི་ཐོག་ནས་ད། མི་ཕལ་ཆེར་དངོས་གནས་རེད་ཁྲི་ལས་བརྒལ་བ་ཅིག་དེ་འདྲའི་འདྲ་པོ་ཆགས་ནས་བཞག་ས་ནས་གི་འདུག་རོ། ད་དཀའ་ངལ་སླེབས་པའི་བརྒྱུད་རིམ་དེ་འདྲ་ཅིག་གནས་སྤོ་དེ་འདྲ་ཅིག་རེད་ཟེར། སོ་སོ་རང་ཉིད་ཀྱིས་ད་ཅིག་རྣམ་པ་ཚོ་ཚང་མ་ག་མཁྱེན་རྟོགས་ཀྱི་ཐོག་ལ་ཞུས་པ་ཡིན། ད་དེ་འདྲ་ཅིག་སླེབས་པའི་བརྒྱུད་རིམ་དེ་འདྲ་ཅིག་གི་ཐོག་ནས་ད་ང་ཚོ་གི་ཉི་མ་གཉིས་གསུམ་སྔོན་ལ་ཡ་ད་རྒྱ་གི་དེ་འདྲ་ཅིག་གི་ལས་ཅིག་གནས་སྟངས་ཛ་དྲག་པོ་དེ་འདྲ་ཅིག་སླེབས་ས་རེད། ད་ཁྱོད་ཚོ་ཚང་མ་གཟབ་གཟབ་བྱེད་ཡ་ཟེར་གི་རྒྱུ་མཚན་ག་རེ་རེད། དེ་འདྲ་ཅིག་སླེབས་པའི་བརྒྱུད་རིམ་དེ་འདྲ་ཅིག་གི་ཐོག་ནས་ལུང་པ་དེ་འདྲ་ཅིག་གི་ཐོག་ནས་ནི་ཅིག་ད་ཅིག་ཆར་པ་དེ་འདྲ་ཁེངས་ས་དེ་འདི་དངོས་གནས་རེད་ཅིག་ད་ང་ཚོ་སྐད་འདྲ་པོ་རྒྱག་གི་འདུག་ལ་པང་ལབ་གི་འདུག་ལབ་གི་སོང་། དེ་འདྲ་ཅིག་གི་ཐོག་ནས་སྐད་རྒྱབ་པ་ལ་བརྟེན་ནས་དེ་འདྲ་ཅིག་རྒྱུ་རྐྱེན་འདི་ཡི་ཐོག་ནས་ང་བརྒྱུད་རིམ་དེ་འདྲ་ཅིག་གི་ཐོག་ནས་ལུང་པ་པུ་ར་ཆུ་དེ་གའི་གནས་སྟངས་དེ་འདྲ་ཆགས་རེད་ཟེར། ད་ད་ལྟ་བཤད་སྟངས་མང་པོ་ཅིག་གི་ཐོག་ནས་ད་ང་ཚོ་ཐག་གཅོད་པ་ཅིག་ཞུ་ཐུབ་ཡ་རྩ་བ་ནས་མི་འདུག་འོ་དེ་འདྲ་ཅིག་དེ་རྣམ་པ་ཚོ་ལ་ཡ་མཁྱེན་རྟོགས་ཀྱི་ཐོག་ལ་ནས་ཅིག་གསལ་བཤད་བྱས་པ་ཡིན། འོ་དེ་འདྲ་ཅིག་རེད། ནས་རྣམ་པ་ཚོ་ཚང་མ་ག་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ཉི་མའི་ཚེ་རིང་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་འོང་ཡ་གི་བཀྲ་ཤིས་སྨོན་འདུན་ཞུ་བ་དང་སྦྲགས། ལྷག་པར་དུ་ཡང་ད་ང་ཚོ་བལ་ཡུལ་དང་། ད་དངོས་གནས་རེད། ང་ཚོ་བོད་པའི་གི་མི་རིགས་བོད་པ་དེ་དང་མཚུངས་པའི་གི་ད་རྒྱ་རིགས་ཟེར་ན་ད་གང་ཅི་མིན་ཅི་ཚང་མ་ཁ་ལ་ཡ་དེ་ཅི་འདས་གྲོངས་སུ་འགྱུར་མཁན་ཚང་མ་ཁ་ལ་ཡ་དེ་ཅི་དངོས་གནས་རེད། ཨ་ནི་སོ་སོ་རང་ཉིད་ཡིན་པ་ཡིན་ན་ཨ་ནི་མྱ་ངན་དགོས་འདོད་ཡོད་ཟེར། ད་རེས་སང་ཉིན་དུས་ཚོད་འདི་ལ་འཛམ་བུ་གླིང་མི་ཚང་མ་མི་མང་དེ་དཔེ་རྩེད་མོ་རྩེ་ས་བྱེད་ཀྱི་འདུག་ད་ཕར་རྩེད་མོ་རྩེ་ས་ཚུར་རྩེད་མོ་རྩེ་དེ་འདྲ་གཅིག་གི་ཐོག་ནས་མི་མང་བེད་སྤྱོད་བཏང་ནས་ནི་སྤྱི་ཚོགས་འདི་ལ་དཀའ་ངལ་འཕྲད་ཡ་དང་མི་རིགས་འདི་ལ་དཀའ་ངལ་འཕྲད་ཡ་དང་རྒྱལ་ཁབ་དང་ད་རྩ་དོན་དང་ཚང་མ་མང་པོ་ཅིག་ལ་དཀའ་ངལ་འཕྲད་ཡ་དེ་འདྲ་ཡོང་གི་འདུག་ད། ད་དེ་ཚོ་དངོས་གནས་རེད་ཅིག་གནམ་དམག་དང་མཚོ་དམག་དང་ཆུ་གི་དམག་རྒྱག་དང་རྒྱ་གར་འདི་པ་ལ་སྔོན་མ་དངོས་གནས་རེད་པ་ཀི་སི་ཐན་དང་ཅིག་ཨ་ནི་ཅིག་རྒྱ་གར་གཉིས་ཐུག་པའི་བརྒྱུད་རིམ་འདི་འདྲ་གཅིག་གི་ཐོག་ནས་ཅིག་ཆུ་གློད་འདྲ་འདྲ་པོ་དང་དེ་འདྲ་བྱེད་ཀྱི་འདུག་ད། ད་དེ་འདྲ་ཡོང་མི་སྲིད་པ་མ་རེད། ད་དེ་ཚོ་ཚང་མ་ག་ང་ཚོ་ཚང་མ་དོགས་པའི་གི་གནས་རེད་ད། དངོས་ཡོད་གནས་སྟངས་ཀྱི་ཐོག་ལ་དེ་འདྲ་བྱུང་རིམ་གྱི་ཐོག་ལ་ད་ད་ལྟ་གསར་འགྱུར་བཤད་ནས་ངས་ནེ་པ་ལི་གི་གསར་འགྱུར་བཤད་ཡ་གི་བརྒྱུད་རིམ་འདི་གི་ཐོག་ལ་རྣམ་པ་ཚོ་ལ་ངས་དྲ་རྒྱ་གི་ཐོག་ལ་མར་བཞག་བཞག་ཡོད། ཨ་ནི་གནས་སྟངས་དེ་འདྲ་གཅིག་གི་ཐོག་ནས་གནས་ཚུལ་དེ་བརྒྱུད་རིམ་འདི་འདྲ་གཅིག་གི་ཐོག་འདི་འདྲ་བྱུང་ཤག་ཟེར་ལབ་དགོས་འདུག་ཨ་ནི་ཚང་མ་ག་ལ་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ཉི་མའི་ཚེ་རིང་ཡོང་ཡ་གི་སྨོན་འདུན་ཞུ་གི་ཡོད། ཚང་མ་བཀྲ་ཤིས་བདེ་ལེགས།